ལུ་ས་ར་གཅིག་གི་གཏམ་དར། ཀླུ་རྒྱལ་ལུ་ས་ར་གཅིག་གི་གཏམ་དར། དེ་རིང་གནམ་ལ་ལྟ་བའི་སྐར་མ་གསང་སྔགས་གཅིག་གི་གཏམ་དར། ནམ་མཁའ་གསེར་གྱི་ཟླ་བ་ལ་སྤྲིན་དཀར་པོས་གུ་རུ་ཕུབ་པའི་རྟེན་འབྲེལ། དེ་རིང་ས་ལ་ལྟ་བའི་ས་གཞི་པདྨ་རྟགས་བརྒྱད་ལ་མེ་ཏོག་གི་ཆར་བབས་པའི་རྟེན་འབྲེལ། མི་ནད་དང་ཕྱུགས་ནད་མེད་པའི་རྟེན་འབྲེལ། སད་དང་སེའུ་མེད་པའི་རྟེན་འབྲེལ། ལ་ཁ་དམག་དང་མུ་གེ་མེད་པའི་རྟེན་འབྲེལ་གྱི་ཉིན་མོ་གོ་འདིར། བཀྲ་ཤིས་བདེ་ལེགས་ཕུན་སུམ་ཚོགས། ཨེ་མ་བ་ཕྲུག་ལ་ཁ་སྐུ་ཁམས་བཟང་། དེ་ནུ་ཀུན་བདེ་བར་ལ་ཁ་འོ་ན་ཐུབ་པར་ཞུའོ། ཡ། ད་འོ་ན་འབྲས་དཀར་པོའི་ས་བོན་དོན་གྲུབ་ང་ཡི་ད་ར་ག་ནས་ཡོང་པ་གསུངས་བྱུང་ལ། ཤར་རྡོ་རྗེ་སེམས་དཔའི་སྒོ་རེ་བཅད་ནས་ཡོང་ཡོད། ལྷོ་རིན་ཆེན་འབྱུང་གནས་སྒོ་རེ་བཅད་ནས་ཡོང་ཡོད། བྱང་དོན་ཡོད་གྲུབ་པའི་སྒོ་རེ་བཅད་ནས་ཡོང་ཡོད། ནུབ་སྣང་བ་མཐའ་ཡས་སྒོ་རེ་བཅད་ནས་ཡོང་ཡོད་ཞུས་པས་ལ་ཧ་ཧ། ད་འོ་ན་འབྲས་དཀར་པོའི་ས་བོན་དོན་གྲུབ་ང་ཡི་དོ་དགོང་ཉལ་བའི་རྨི་ལམ་ལ་རྨིས་ཏེ་གཟི་མ་གང་ལ་ལ་རྨི་ལམ་དོམ་པ་18་ལ་18་མ་ཚད་19། ལ་གཉིད་ལམ་དང་པོ་བཏང་དུས་ལ་དཀར་ཤོག་ཆང་གིས་ཁེངས་པའི་གཉིད་ལམ། ལ་གཉིད་ལམ་གཉིས་པ་བཏང་དུས་ལ་གངས་ལ་ཉི་མ་ཤར་བའི་གཉིད་ལམ། གཉིད་ལམ་གསུམ་པ་བཏང་དུས་རྫ་ལ་དྲི་བསུང་ཕོག་པའི་གཉིད་ལམ། ལ་གཉིད་ལམ་བཞི་པ་བཏང་དུས་ང་རྡ་རམ་ས་ལ་སླེབས་པའི་གཉིད་ལམ་ཞུས་པས་ལ་ཧ་ཧ། ལ་གཉིད་དེ་ཧབ་སད་རྒྱབ་པས་ལ་གཉིད་ལམ་ར་ཡ་མ་འབག་ལ་མངོན་སུམ་དོན་གྲུབ་རང་འབག་ནོ། ད་འོ་ན་ཨེ་ཤ་ཡ་རང་དབང་རླུང་འཕྲིན་ཁང་གི་གསན་གཟིགས་གནང་མཁན་ཚང་མ་དེ་རིང་བཀྲ་ཤིས་བདེ་ལེགས་ལ་ཕུན་སུམ་ཚོགས་ཞུས་པས་ལ་གཏན་དུ་བདེ་བ་ཐོབ་པར་ལ་ཤོག་ལ་ནི་ཞུས་པས་ལ་ཧ་ཧ། ལྷ་རྒྱལ་ལོ། ད་འོ་ན་འབྲས་དཀར་པོའི་ས་བོན་དོན་གྲུབ་ང་ལ་བཟའ་མི་རྒན་རྒོན་ཨ་ཡོད་གསུངས་བྱུང་། བཟའ་མི་རྒན་རྒོན་ངས་ན་འབྲས་དཀར་ག་ནས་ཡོང་ང་ཞུས་པས་ལ་ཧ་ཧ། ད་བཟའ་མི་རྒན་རྒོན་གཉིས་ལ་སྤུ་གུ་བུ་ཕྲུག་གསུམ། ལ་ཨ་ཇོ་རྒན་པ་ཡིན་ཟེར་ལ་དམ་པའི་ཆོས་ལ་ཕྱིན་སོང་། ལ་ཆོས་དང་བླ་མའི་ཞབས་ཕྱི་ལ་མཆོག་ཏུ་གྱུར་པ་ཆགས་སོང་། ལ་ཨ་ཇོ་འབྲིང་ང་ཡིན་ཟེར་ལ་གཏམ་དང་ཡིག་རྩིས་ཕྱོགས་ལ་ལ་མཆོག་ཏུ་གྱུར་པ་ཆགས་སོང་། ལ་སྤྲང་ཕྲུག་བསོད་བདེ་མེད་པ་ཨ་རིའི་གཞུང་ལ་ཕྱིན་པས་ལ་ཨ་རིའི་གཞུང་ལ་སླེབས་དུས་ལ་གཡོག་པོ་རྐྱང་རྐྱང་རྒྱུག་རྒྱུག་ཨ་ལ་གཡོག་པོ་རྐྱང་རྐྱང་རྒྱུག་རྒྱུག་ལ། ད་འོ་ན་འབྲས་དཀར་པོའི་ས་བོན་དོན་གྲུབ་ང་ཡི་བཟའ་མི་རྒན་རྒོན་གཉིས་ཀྱི་བཤད་པ་ད་ག་ཙམ་ལ་ཡིན་དོ། ལྷ་རྒྱལ་ལོ། ད་འོ་ན་སྐུ་ངོ་སྙིང་རྗེ་ཆེན་པོས་ང་ཡི་ཕུ་བོའི་ཁ་ཆེ་ཏི་རི་ཏི་ལ་བཤད་པ་ཨ་ཡོད་གསུངས་བྱུང་། ལ་བསྟོད་པ་ཨ་ཡོད་གསུངས་བྱུང་། ལ་བཤད་པ་དང་བསྟོད་པ་མེད་པར་འདི་གར་ག་ནས་ཡོང་ང་ཞུས་པས་ལ་ཧ་ཧ། ད་འོ་ན་བཤད་པ་དང་བསྟོད་པ་ཕུལ་དགོས་བྱུང་ན་ལ་ཕོ་ཤིང་སྟག་པ་དཀྱིལ་ནས་འབྲུག་པ་ཡིན། མོ་ཤིང་གླང་མ་དཀྱིལ་ནས་འབྲུག་པ་ཡིན། ཕྱི་ནས་བལྟས་ན་བཀྲ་ཤིས་རྟགས་བརྒྱད། ནང་ནས་བལྟས་ན་ནོར་བུ་མེ་འབར། ད་འོ་ན་ཕོར་པ་འདི་ཁྱེར་ནས་གཙང་གི་ཕྱོགས་ལ་ཕྱིན་པས་གཙང་ལྡིང་ཁང་དང་དགུ་ཐུག་ལ་དབུས་ཀྱི་གཞུང་ལ་ཕྱིན་པས་ལ་ལྕུག་ལྡིང་ཁང་དང་དགུ་ཐུག་ལ་རྡ་རམ་ས་ལ་སླེབས་དུས་ལ་འོ་ཐུག་ཁང་དང་འོ་ཐུག་ལ་གང་བཏུང་ནས་བཟི། ལ་དོ་བཏུང་ནས་སྨྱོ། ལ་གསུམ་བཏུང་ནས་ཁྱི་དང་པེ་པེ་ངོ་མ་ཤེས། ད་དེ་ནས་ཁྱད་མཚར་ཁྱད་མཚར་དེ་འདྲ་བྱེད་ཀྱི་འདུག་ཏོ། ལྷ་རྒྱལ་ལོ། ཡ་མཆོད་ཡར་ལ་མཆོད། རྒྱལ་བ་ཡིད་བཞིན་ནོར་བུའི་ཞལ་ལ་མཆོད། མ་མཆོད་མར་ལ་མཆོད། མི་མང་རྣམས་ཀྱི་ཞལ་ལ་མཆོད། ད་འདི་རྗེས་ལ་འོ་ན་ང་རང་གི་ཁ་ལ་གཏོང་གི་ཡོད་དོ། ཆོག་ཤོད། ཨ་མོ་ཝེ་ལོ་གསར་ནི་ལོ་གསར་རང་རེད་ཝེ། གར་སེ་དུང་ཨ། ལྷ་རྒྱལ་ལོ། ཡ་ད་འོ་ན་དེ་རིང་ལོ་གསར་བཀྲ་ཤིས་པའི་གི་ཉིན་མོ་དེ་ལ་སྐུ་ངོ་སྙིང་རྗེ་ཆེན་པོས་ང་ཡི་རལ་པ་སྟག་ར་གྲུ་བཞི་དེ་ལ་བཤད་པ་ཨ་ཡོད་གསུངས་བྱུང་། ལ་བསྟོད་པ་ཨ་ཡོད་གསུངས་བྱུང་། ལ་བཤད་པ་དང་བསྟོད་པར་མེད་པར་འདི་གར་ག་ནས་ཡོང་ང་ཞུས་པས་ལ་ཧ་ཧ། ད་འོ་ན་བཤད་པ་དང་བསྟོད་པ་ཕུལ་དགོས་བྱུང་ན་གཡས་ལ་སྐྱེས་པའི་རྒྱ་དཀར་པོ་རྒྱ་གར་རྒྱལ་པོའི་ཆ་ལུགས། གཡོན་ལ་སྐྱེས་པའི་རྒྱ་ནག་པོ་རྒྱ་ནག་རྒྱལ་པོའི་ཆ་ལུགས། སྦ་ལ་དབང་ཤུགས་ཡོད་པ་དེ་ཙི་ཙི་ར་པའི་ཆ་ལུགས། ལ་དཔྲལ་ལ་ཉི་ཟླ་ཡོད་པ་དེ་ཨུ་རྒྱན་པདྨའི་ཆ་ལུགས། ལ་སྣ་ལ་སྒྲོམ་བུ་ཡོད་པ་དེ་ཁ་ཆེ་དཔལ་པོའི་ཆ་ལུགས། ལ་ཆ་ལུགས་མ་འདྲ་སོ་སོ། ལ་གོས་ལུགས་མ་འདྲ་སོ་སོ། ལ་དེ་ནི་པ་ག་རེ་བྱེད་ཀྱི་ཡིན་ནའི་དེང་སང་ཚང་མ་སོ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 ་རེད་འདུག་ཏོ། ཡ་ད་འོ་ན་བཀྲ་ཤིས་པའི་གི་ཉིན་མོ་དེ་རིང་སྐུ་ངོ་སྙིང་རྗེ་ཆེན་པོ་ང་ཡི་སྲོག་ཆེན་ཉག་ག་པོ་ཏོ་དེ་ལ་ཁྱད་མཚར་དེ་འདྲས་གསུང་གི། དེ་འདྲས་རྩ་བ་ཉིད་ནས་མ་གསུང་། ད་འོ་ན་ང་ཡི་སྲོག་ཆེན་ཉག་ག་པོ་ཏོ་དེ་ལ་བཤད་པ་ཕུལ་དགོས་བྱུང་ན་ལ་བསྟོད་པ་ཕུལ་དགོས་བྱུང་ན། ལ་གཙང་གི་ཕྱོགས་ནས་མ་ཉོས། ལ་དབུས་ཀྱི་ཕྱོགས་ནས་མ་ཉོས། ལ་སྐྱབས་བཅོལ་ཡུལ་ལ་སླེབས་པས་ལ་མོ་ལ་གང་ཅི་ཕྱིན་པས་ལ་མེ་ལོ་གང་ཅི་ནས་ཉོས་ཡིན། ད་སྐུ་ངོ་སྙིང་རྗེ་ཆེན་པོ་ད་འདི་ལ་ག་ཚོད་པ་ཞུས་པས་ནི་སྔོ་སང་སྐར་མ་18་ལ་བློ་ལོག་མེད་པའི་ཆེ་བརྒྱད། དེ་འདྲས་ང་ལ་སྤྲད་རྒྱུ་ཨ་ཡོད་གསུངས་བྱུང་། ལ་སྤྲད་རྒྱུ་མེད་ཞུས་པས་ནི་ཁལ་རྒྱག་ཁྲིད་ཤོག་གསུང་གི། ད་ཁལ་རྒྱག་ཚིག་ཁ་ཕྱིན་པས་ལ་བདེ་དོན་ལས་ཁུངས་ཕྱིན་པས་ལ་བདེ་དོན་ལས་ཁུངས་སྐུ་ངོ་ཁོ་དང་གཅིག་བྱས། ད་མར་གངས་སྐྱིད་ཕྱིན་པས་ལ་སྨན་རྩིས་ཁང་གི་མི་རྒན་ཨེམ་ཆི་ལགས་དང་གཉིས་བྱས། ད་ཁོང་གཉིས་ཁྲིད་ནས་ངེད་ཀྱི་སྲོག་ཤིང་ཉག་ག་པོ་ཏོ་འདི་ཉོས་པ་ཡིན་ཞུས་པས་ལ་ཧ་ཧ། ད་འོ་ན་སྲོག་ཤིང་འདི་ངས་བཏགས་ནས་ཕྱིན་པས་ལ་མོ་ལ་གང་ཅིག་སླེབས་དུས་ལ་སྨན་ཆུང་བ་མོ་རྣམས་ཀྱིས་ལ་མིག་བཙུམ་ར་ཡི་རྒྱབ་ཀྱི། ལ་འཐེན་ཙི་འཐེན་ཙི་བྱེད་ཀྱི། ད་འོ་ན་འདི་གར་ང་ལ་ད་ག་ནས་ཡོང་ང་། ད་ངས་སྲོག་ཤིང་ཉག་ག་པོ་ཏོ་འདི་འཕྲོག་འདོད་མེད་འགྲོ་བསམ་བྱུང་། ད་འོ་ན་སྟག་ཤར་གཞོན་པ་རྣམས་ཀྱིས་ལ་ཧམ་འཛིན་འདྲ་ཡི་གོམ་ཁ་བྱེད་ཀྱི། ལ་མུར་རྫོགས་ར་ཡི་བསྟེན་ཁ་བྱེད་ཀྱི། ཁོ་གོ་བས་གོ་བས་ཟེར་གྱི། ད་དེ་འདྲ་ད་དེ་གར་ང་ལ་ད་ག་ནས་ཡིན་པ། ང་ཡི་སོ་ཤིང་ཉག་ག་པོར་ཏོ་འདི་འཕྲོག་འདོད་མེད་འགྲོ་བསམ་བྱུང་ཞུས་པས་ལ་ཧ་ཧ། ཡ། ད་འོ་ན་འབྲས་དཀར་པོའི་བསམ་པའི་དོན་འགྲུབ་ང་ཡིན་འདྲི་རྒྱུ། སྐར་མ་སྨིན་དྲུག་འདི་ལ་བཤད་པ་ཕུལ་དགོས་བྱུང་ན་ལ་བསྟོད་པ་ཕུལ་དགོས་བྱུང་ན། ལ་ལ་ལ་འགྲོ་དུས་མཁར་རྒྱུག་ལ་ཕྱུགས་ལ་འགྲོ་དུས་ཟམ་པ། ང་རང་གཅིག་པུ་འགྲོ་དུས་ལ་ཁྱི་རྒན་བརྡུངས་པའི་གདོང་རྒྱུག་ཡ། ད་འོ་ན་ལག་གཡས་ལ་ཁྱེར་ཟེར་ན་བོད་སངས་རྒྱས་བསྟན་པ་དར་བའི་སྲོག་ཤིང་། ལག་གཡོན་ལ་ཁྱེར་ཟེར་ན་ད་ང་རང་ཚོ་འདི་བ་ཁྱད་མཚར་འདི་འདྲ་བྱེད་མཁན་འདུག་བ། དེ་ཚོ་ལ་ཡ་མཚམས་མཚམས་འདི་ལྟ་ར་ཡིན་འདུག་ཞུས་ན་འོས། ལ་ལྷ་ཅི་ད་ལྷ་ཅི་ད་རྒྱ་ལུ་ཧ་ལ་ལྷ་རྒྱ་མང་པོ་རྒྱ་ལུ་ཧ་ལ་འབྲས་དཀར་ང་ལ་དེ་སུ་ཧ་ལ་འབྲས་དཀར་ང་ལ་དེ་སུ་ལ་ཞུས་པའི་ཁམས་ཁམས་ཁམས་གསུམ་དབང་འདུས་རིགས་གསུམ་མགོན་པོ། གཡས་ལ་མདའ་མོ་སྟག་ཡོད་ཞུས་པའི་གཅིག་གཉིས་གསུམ། གཡོན་ལ་གཞུ་མོ་སྐུ་ཡོད་ཞུས་པའི་བཞི་ལྔ་དྲུག་མདའ་མོ་སྟག་གཞུ་མོ་སྐུ་ཚེ་རིང་གཡང་ཞག་འདྲིས། བདག་ལ་བྱམས་སྐྱོང་གནང་མཁན་སྐྱབས་མགོན་ཡིད་བཞིན་ནོར་བུ། ལ་བདག་ལ་སྡུག་པོ་བཏང་མཁན་ལ་དེང་སང་མི་འདུག་མི་འདུག་ལྷ་རྒྱལ་ལོ། ལྷ་རྒྱལ་ལོ། བོད་རྒྱལ་ལོ་2150། རབ་གནས་ཆུ་ཡོས་ཀྱི་གནམ་ལོ་གསར་ཚེས་ཀྱི་ཉིན་མོ་འདི་ལ། ཡ། ད་འོ་ན་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་གསན་གཟིགས་གནང་མཁན་ཡོངས་ལ་བཀྲ་ཤིས་བདེ་ལེགས་ཕུན་སུམ་ཚོགས། ཨེ་མ་བག་དྲོ་སྐུ་ཁམས་བཟང་། གཏན་དུ་བདེ་བར་ཐོབ་པར་ཤོག་ཞེས་ཞུས་པའི་ལ་ཧ་ཧ། ཡ། ད་འོ་ན་སྤྱི་ནོར་གོང་ས་སྐྱབས་མགོན་ཆེན་པོ་སྐུ་ཚེ་ཞབས་པད་བསྐལ་བརྒྱར་བརྟན་ཡན་ཆད་ཀྱི་ཞལ་འདོན་ལྷུན་ཡན་གྱི་འོག་ན་འགྲུབ་པར་ཤོག།